ད་ཁ་ནང་ལ་རྩམ་པ་བླུགས་བཞག་ཡོད་རེད་ཟེར་ཚིག་གི་ཐ་སྙད་འདི་དོན་དག་ག་རེ་ཞུ་བ་ཡིན་ན། ཁ་ནང་ལ་རྩམ་པ་བླུགས་ན་ང་ཚོ་སྐད་ཆ་བཤད་ཐུབ་ཀྱི་མ་རེད་བ། བྱས་ཙང་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལ་དྲང་པོ་དྲང་བཞག་བྱེད་མཁན་ང་དང་ང་འདྲ་བ་ང་རང་གི་མང་པོ་ཅིག་དབུས་གཙང་ཆོལ་ཁ་ནང་ཆ་བཞག་པ་ཡིན་ནའི་དེ་འདྲས་རེད། ཉམས་པ་སླར་གསོ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་རེད། དྲང་པོ་ལ་རྒྱབ་སྐྱོར་ཡོད་རེད། མི་གཅིག་གཉིས་མ་རེད། མི་མང་དག་ཅིག་ཡོད་རེད། ཡིན་ནའི་ཁ་ནས་སྐད་ཆ་དེ་བཤད་ཐུབ་ཀྱི་ཡོད་མ་རེད། གདོང་དེ་ནས་སྐད་ཆ་བཤད་ཡ་ད་ཕར་བཞག་དྲ་རྒྱ་ནང་ལ་སྐད་ཆ་བཤད་ཐུབ་མི་འདུག་གང་ཡིན་ཟེར་ན་སྲིད་དབང་སྒེར་གཅོད་བྱེད་པའི་གང་ཟག་རིང་ལུགས་ཀྱི་གཞུང་ཅིག་ཡིན་དུས་ཙམ་པ་ལ། ད་གཅིག་བཤད་པ་ཡིན་ན། དར་ནག་ཚོགས་པ་དེ་ཚོ་གི་དམིགས་ཡུལ་དང་གྲུབ་ཆ་གཙོ་བོ་ག་རེ་རེད་ཟེར་ན། སུས་དྲང་པོ་སྐད་ཆ་བཤད་པ་ཡིན་ནའི་མི་དེ་ལ་མ་ཉེས་ཁ་གཡོག་བྱས་བྱས་ནས་ཡ། མི་དེ་ནག་པོ་བཟོ་ཡ། སྤྱི་ཚོགས་ནང་ལ་མགོ་བཀྱག་ཡ་མེད་པ་བཟོ་ཡ། དེ་འདྲའི་གི་ལས་འགུལ་མང་པོ་ཅིག་སྤེལ་བྱས་ནས་ཡ། ཨ་ནི་སྒྲིག་འཛུགས་དེ་གཏོར་བཤིག་བཏང་ཡ། ཕྱོགས་གཅིག་ནས་ཆབ་སྲིད་ཀྱི་གོ་རྟོགས་གང་ཡང་མེད་པའི་མི་ཤ་གཅིག་རེད། དེ་ཚོ་99%ཚང་མ་ཧ་གོ་དོན་གསལ་རེད། རྣམ་པ་ཚོས་མཁྱེན་གྱི་ཡོད་རེད། དེ་འདྲའི་གི་མི་ཞེད་སྣང་དང་འཚེར་སྣང་ཅིག་གི་འོག་ནས་ཡ། ཨ་ནི་མི་སེང་དེ་མ་ཉེས་ཁ་གཡོག་དང་མི་ནག་པོ་མིང་ནག་པོ་འཁྱེར་ཡ་སུ་ཡང་དགའ་གི་ཡོད་མ་རེད་བ། དེ་འདྲའི་གི་ཐོག་ནས་ཁུ་སིམ་མེ་མ་བཞུགས་དགོས་ཡ་གནས་སྟངས་དེ་དེ་འདྲས་རེད་ཞུ་ཡ་ཡིན། དྲ་གྲོགས་ཅོག་རི་ལགས་ལ་ཞུ་གི་ཡོད། དེ་རེད་མ་གཏོགས་ང་ཚོ་སེམས་ཤུགས་མེད་པ་དང་དྲང་པོ་ལ་མ་དགའ་བ། ང་རང་ཚོ་ཉམས་པ་སླར་གསོ་ལ་མ་དགའ་བ་དེ་འདྲ་རྩ་བ་ཉིད་ནས་མ་རེད། མི་མང་པོ་ཅིག་ཡོད་རེད། བརྒྱ་ཆ་80ལྷག་ཞུས་ནས་མ་འགྲིག་པ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་སྲིད་དབང་སྒེར་གཅོད་གང་ཟག་རིང་ལུགས་ཡིན་དུས་ཙ་ནས་ཁ་གདངས་ཐུབ་ཀྱི་ཡོད་མ་རེད། ད་སྤྱི་ཚོགས་ནང་ལ་གདོང་བསྟན་ཐུབ་ཀྱི་ཡོད་མ་རེད། རྣམ་པ་ཚོ་ཁ་ཤས་ཤིག་མ་གཏོགས། གལ་སྲིད་དེ་འདྲའི་སྐད་ཆ་འདྲ་མི་འདྲ་དྲང་པོ་བཤད་པ་ཡིན་ན། ད་ང་རང་ཚོ་དུས་ཤ་རྒྱུན་དུ་བཤད་བསྡད་ཀྱི་ཡོད་རེད་བ། གསར་འགྱུར་མཁོ་གཏོང་པ་དེ་ཚོ་དྲང་པོ་མི་འདུག་སྤྱི་འཐུས་དྲང་པོ་མི་འདུག་གཞུང་ཞབས་པ་ཁ་ཤས་དྲང་པོ་མེད། སྤྱི་ཚོགས་ད་མང་པོ་བཤད་བསྡད་ཀྱི་ཡོད་རེད་བ། དེ་ཚོ་ཁག་ཡོད་མ་རེད་ཞུ་ཡ་ཡིན། དེ་ཚོས་དྲང་པོ་དྲང་བཞག་བྱས་བཤད་པ་ཡིན་ན་སྡང་ཟུག་བྱས་བྱས་ནས་ཡ། སྲིད་དབང་སྒེར་གཅོད་ཀྱི་གཞུང་འདི་ཨ་ནི་སྡང་ཟུག་བྱས་བྱས་ནས་ཡ་ཁོང་ཚོ་ལ་སྒེར་ལ་གྱོང་གུན་མང་པོ་ཅིག་ཕོག་ཡོང་གི་ཡོད་རེད། མི་དེ་འདྲས་སོང་ཙང་མི་ཚང་མ་སྒེར་དོན་འདི་གལ་ཆེན་པོ་ཡིན་པ་སོང་ཙང་། ད་ངས་སྐད་ཆ་དེ་འདྲས་བཤད་པ་ཡིན་ན་སྤྱི་ཚོགས་ནས་ང་ལ་ཀྱག་ཀྱག་བྱས་བྱས་ནས་ཡ། གཞུང་གི་ལས་བྱེད་ཡིན་ནའི་རེད། གནས་ཚུལ་གསར་འགྱུར་བ་ཁག་དེ་ཚོ་ཡིན་པ་ཡིན་ནའི་རེད། ང་ཚོ་སྤྱི་འཐུས་ཁག་མང་པོ་ཅིག་ཡིན་པ་ཡིན་ནའི་རེད། ང་ཚོ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། དེ་ཚོ་ཁ་གདངས་ཐུབ་ཀྱི་ཡོད་མ་རེད་ད། གང་ཟག་རིང་ལུགས་ཆགས་ཚར་བ་རེད། དམངས་གཙོའི་གཞུང་ཟེར་ག་བྱས་ནས་བཅའ་ཁྲིམས་དང་ཁ་ནས་མ་བཤད་པ་ཙམ་མ་གཏོགས། ལག་ལེན་དངོས་སུ་ཡ་དམངས་གཙོ་ཟེར་རྐང་གཅིག་ཀྱང་ཡོད་མ་རེད། དེ་ག་འདྲ་ཆགས་པ་རེད་ཟེར་ན། སྤེན་པ་ཚེ་རིང་ཚོགས་གཙོ་གནང་མྱོང་བའི་ཉམས་མྱོང་ཅན། བཅའ་ཁྲིམས་ཚང་མ་ངག་ལ་འགྲོ་མཁན་དེ་འདྲའི་ཅིག་གིས། དང་པོ་རང་ནས། ཁྲིམས་ཞིབ་པ་རྫུན་མ་དེའི་རྩ་ནས་ཡ་ཧ་གོ་དང་གོ་བཞིན་དུ་ཡ། མནའ་སྐྱེལ་དམ་བཅའ་ཞུས། དེ་ག་ཙམ་གྱིས་ར་ནོར་ཚར་རེད། དེ་འདྲས་སོང་ཙང་། ས་འོག་དར་དར་དེ་ཚོ་ཁ་གཅིག་གྲགས་བྱས་བྱས་ནས་ཡ་ཁོང་ཚོ་གིས་ད་ད་ལྟ་སྤེན་པ་ཚེ་རིང་གཞིས་ཆགས་ཁག་ལ་སྐོར་སྐྱོད་བྱེད་ཡ་དེ་ཚོ་དམིགས་ཡུལ་ད་ག་རང་རེད། ཁོ་ཚོས་ཀྱི་སྲིད་དབང་སྒེར་གཅོད་བྱས་པའི་གི་གཞུང་དེ་སྲ་བརྟན་ཡོང་ཡ། ཁོ་རང་ཚོ་མི་རྐང་ཁ་ཤས་ཤིག་གི་རྣ་བ་གང་དྲན་བྱེད་ཡ་ཡོད་པ། ཁ་ལོ་ག་པར་བསྒྱུར་རྒྱུ་ཡོད་པ། སྔོན་མ་སྤྱི་རྒྱུ་སྒེར་བདག་ཟླ་བ་ཚེ་རིང་གི་དྲ་རྒྱ་ནང་མཐོང་ཡ་འདུག་ག་དངོས་སུ། མི་མང་གི་བློ་ཁ་བསྒྱུར་བ་དགོས་ཀྱི་རེད། བློ་ཐག་ཉེ་པོ་བཟོ་དགོས་རེད། མའོ་ཙེ་ཏུང་གི་ལུགས་སྲོལ་དེ་བྱེད་དགོས་རེད། ལུགས་སྲོལ་དེ་བཏང་དགོས་རེད། མི་མང་དེ་ཚོ་ངེས་པ་རྙེད་པ་ཅིག་དགོས་རེད་བཟོ་དགོས་རེད་དེ་འདྲས་གསུང་གི་འདུག་ཨ། ད་ག་རང་ལག་བསྟར་བྱེད་ཀྱི་ཡོད་རེད། དེ་འདྲས་སོང་ཙང་ང་ཚོ་ག་རེ་བཤད་ནས་མ་ཤེས་ནས་ཁོ་རང་ཚོའི་གི་སྲིད་དབང་སྒེར་གཅོད་འདི་ནམ་ཡང་འགྱུར་བ་མ་གཏོང་བའི་ཐོག་ནས་སྒྲིག་འཛུགས་འདི་རྩ་གཏོར་དུ་བཏང་བྱས་ནས་ཡ། བཙན་བྱོལ་སྒྲིག་འཛུགས་འདི་ཁ་ལ་འཁྱེར། གོང་ས་མཆོག་ཁ་ལ་འཁྱེར། དམངས་གཙོ་འདི་ཁ་ལ་འཁྱེར་བྱས་ནས་ཡ། དཔལ་འབྱོར་གྱི་ཐོག་ལ་རོགས་རམ་མང་པོ་ཅིག་ཞུས་བྱས་ནས། ཨ་ནི་སྒེར་གྱི་ཁེ་དབང་ལོངས་སུ་སྤྱོད་ཡ་གི་གནས་སྟངས་དེ་འདྲའི་ཅིག་རེད་ཤག་བསམ་པ་དངོས་སུ་ད་མཐོང་ཡོང་གི་འདུག་ཡིན་པ་ཡིན་ནའི། དུས་ད་ལྟ་བར་དུ་འཛམ་གླིང་རྒྱལ་སྤྱིའི་སྟེང་ནས་རེད། ལྷག་པར་དུ་རྒྱ་གར་གཞུང་ཡིན་ནའི་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ལ་དབུ་ཁྲིད་ཞིག་འདུག་གཞུང་ཅིག་འདུག་དེ་ཡང་དམངས་གཙོ་ཅིག་རེད་ཤག་བསམ་པ་བྱས་བྱས་ནས་ད་ལྟ་བར་དུ་ང་རང་ཚོ་དངོས་གནས་དྲང་གནས་གཞུང་ཞབས་པ་ཚང་མ་མ་རེད། མང་ཆེ་ཅིག་གིས་སྐུ་ལས་མང་པོ་བསྐྱོན་བྱས་ནས་དཔལ་ལྡན་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་གཙོ་བོ་གྱུར་བའི་སྐུ་ལས་མང་པོ་བསྐྱོན་བྱས་ནས་ད་ལྟ་བར་དུ་དངོས་གནས་དྲང་གནས་ང་རང་ཚོ་བོད་མི་རིགས་ཟེར་དུས་ཙ་ནས་ཡང་ངོ་གནོང་མི་དགོས་ཡ། མགོ་སྐོར་མི་དགོས་ཡ། བོད་པ་ཡིན་ལབ་དུས་ཁ་ཆག་ཆག་བྱས་འགྲོ་དགོས་ཤིང་། འཛམ་གླིང་སྡིངས་ཆའི་སྟེང་ལ་ས་གནས་ག་འདྲ་ཅིག་ལ་འགྲོ་བ་ཡིན་ནའི་ང་བོད་པ་ཡིན་ཟེར་སྤོབས་པ་ཡོད་པ་ཅིག་གནས་སྟངས་དེ་འདྲ་ཅིག་ཆགས་སོང་ཨ། འདས་པའི་ལོ་10འི་ནང་ཁུལ་ལ་ཡ། སྲིད་སྐྱོང་ཟུར་པ་མཆོག་གི་བཀའ་དྲིན་ལ་བརྟེན་བྱས་ནས། ད་ང་རང་ཚོ་བོད་པ་ཡིན་ལབ་ནས་ངོ་ཚ་ཡ། དངོས་གནས་དྲང་གནས་བོད་པའི་གི་གནས་སྟངས་དེ་སྐྱུག་བྲོ་ཡ། ཤིན་ཏུ་འཇིགས་སུ་རུང་བ། དེ་འདྲས་ཀྱི་ཐབས་སྐྱོ་པོ། སྐད་ཆ་ག་རེ་བཤད་པ་ཡིན་ནའི་ད་ལྟའི་གི་འདེམས་ཐོན་སྤེན་པ་ཚེ་རིང་གཙོ་བོར་གྱུར་བའི་འཁྱོག་བཤད་ལོག་བཤད་སྐྱག་རྫུན། ལག་ལེན་ཁྱད་མེད་རྒྱུ་གི་སྐད་ཆ་ཁ་སྟོང་པ་དེ་དར་དར་དར་བྱས་ནས་ཡང་ང་རང་ཚོ་མི་མང་ལ་མགོ་སྐོར་བཏང་གི་ཡོད་རེད། དེ་འདྲས་སོང་ཙང་ང་རང་ཚོ་ཉམས་པ་སླར་གསོ་དེ་དངོས་གནས་དྲང་གནས་ཡུན་དུ་གནས་པ་དང་ཡར་རྒྱས་གོང་ནས་གོང་དུ་འཕེལ་བ་ཡོང་བའི་རེ་བ་དང་སྨོན་ལམ་ཞུ་གི་ཡོད། ད་རེས་སེམས་ཀྱིས་མ་བཟོད་བྱས་བྱས་ནས་ཡ་ཆ་ཤས་ཐུང་ཐུང་ཅིག་ལེན་པ་ཡིན། ཨ་ནི་རྣམ་པ་ཚོ་གི་བཀའ་སློབ་གནང་མཁན་དེ་ཚོ་ཞར་དང་ཞོར་ལ་དུས་ཚོད་ནམ་བྱུང་ལ་ཡ་གང་ཐུབ་ཐུབ་ཉན་གྱི་ཡོད། ཚང་མ་ལ་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་སྦྲགས། བྱ་བ་ཅི་བྱེད་ཡང་བྱ་བ་ལམ་འགྲོ་དང་། བདེ་སྐྱིད་ཕུན་ཚོགས་ངང་གནས་པ་ཡོང་བར་ཤོག་ཟེར་བ་དང་སྨོན་ལམ་ཞུ་གི་ཡོད། ང་རང་ཚོ་ལས་རྒྱུ་འབྲས་ཟེར་གྱི་ཡོད་རེད་བ། བདེན་པ་ནི་བདེན་པ་རེད། ཉི་མ་གཅིག་མཐའ་ཧྲལ་སེལ་གྱི་རེད་བསམ་པ་དྲན་གྱི་འདུག་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི། འདིའི་ནང་གི་དཀའ་ངལ་དེ་བདེན་མཐའ་དེ་སེལ་མ་ཐུབ་པ་ཡིན་ན། དགྲ་རྒྱ་མི་ཕྱོགས་ནས་བདེན་མཐའ་སེལ་ཡ་ཟེར་གྱི་འདི། ད་གཉིད་ལམ་གྱི་སྐད་ཆ་རེད་བསམ་པ་དྲན་གྱི་འདུག་བྱས་ཙང་། སྤེན་པ་ཚེ་རིང་ཟེར་གྱི་འདི་གི་ལས་ཀ་བྱས་བཞག་པ་དེ་ལ་ཡིད་ཆེས་དང་། དངོས་གནས་རེ་བ་ཟེར་རྐང་གཅིག་ཡང་མེད་ཞུ་གི་ཡོད། ད་སོ་སོའི་གཞུང་དེ་ལ་མི་མང་ཆེ་ཡིད་ཆེས་བརླག་ཚར་རྒྱུ་རེད། ཁ་ནས་མ་ཞལ་ནས་མ་གསུང་འཇོན་ཐུབ་ཀྱི་ཡོད་མ་རེད། ད་ཅིག་རྣམ་པ་ཚོ་གཟིགས་དང་། སྤྱི་ཚོགས་སྐོར་ཁྱོན་ཡོངས་ཤོག་ཁག་གཉིས་གཉིས་རེད། ས་གནས་ག་པ་ཡིན་ནའི་ཤོག་ཁག་གཉིས། གཞུང་ཡིན་ནའི་ཤོག་ཁག་གཉིས། ད་དེ་འདྲས་ཀྱི་གནས་སྟངས་ཐབས་སྐྱོ་པོ་གནས་སྟངས་དེ་འདྲས་ཆགས་བསྡད་ཡོད་རེད། དེ་སུས་བཟོས་པ་རེད་ཟེར་ན། སྤེན་པ་ཚེ་རིང་གཙོ་བོ་གྱུར་བའི་གང་ཟག་རྗེས་རབས་པ་ཆབ་སྲིད་པ་ཁ་ཤས་ཤིག་གིས་བཟོས་བཞག་པའི་གི་གྲུབ་འབྲས་རེད། ཨ་ནི་ང་རང་ཚོ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་དངོས་གནས་དྲང་གནས་ཁོ་ཚོ་ལ་ནི་བཟའ་ཟླ་བུ་ཕྲུག་མེད། དགེ་བའི་བཤེས་གཉེན་ལྷ་རམས་པ་ཧ་ལས་པ་དེ་འདྲ་ཡོད་རེད། ག་རེ་ཡིན་ནའི་བསྟན་པ་ཆབ་སྲིད་ལ་དགོངས་པ་བཞེས་བྱས་ནས་དྲང་པོ་དྲང་བཞག་གསུང་མཁན་དེ་ཚོ་ལ་ནི་དགྲ་མཐོང་མཐོང་བྱེད་ཀྱི་འདུག་བ། ད་དེ་འདྲས་ང་རང་ཚོའི་དུས་ཚོད་དེ་གནས་སྟངས་ཉག་ཕྲ་པོ། ང་རང་ཚོ་དངོས་གནས་བསོད་ནམས་སྐམ་བྱས་ནས་ག་འདྲའི་འདྲ་པོ་ཆགས་བསྡད་འདུག་དེ་འདྲས་སོང་ཙང་ང་རང་ཚོ་དགོངས་པ་བཞེས་བྱས་ནས་ཡ། རྣམ་པ་ཚོ་ནས་གང་ཐུབ་ཐུབ་གནང་གི་ཡོད་རེད་ལ། ད་དུང་ཡིན་ནའི་མུ་མཐུད་བྱས་ནས་སེམས་ཤུགས་མ་ཆག་པ་བྱས་བྱས་ནས། ལས་འགུལ་ཐོག་ལ་འབད་བརྩོན་ཧུར་ཐག་གནང་རོགས་གནང་འབོད་སྐུལ་དང་རེ་བ་ཞུ་གི་ཡོད། སོ་སོ་རང་ཉིད་ལྟ་བུ་ཆ་མཚོན་པ་ཡིན་ན་རྡ་རམ་ས་ལ་དང་ས་ཐག་རིང་བའི་རྐྱེན་གྱིས་དངོས་སུ་བཅར་ཐུབ་ཀྱི་མི་འདུག་ཡིན་པ་ཡིན་ནའི་གང་ཅིའི་ཐོག་ནས་ཡང་རེ་བ་དང་སྨོན་ལམ་ཞུ་གི་ཡོད་ལ། གང་ཅིའི་ཐོག་ནས་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཞུ་གི་ཡོད། ཨ་ནི་ནོར་བ་དང་འཛོལ་བ་ཡོད་པ་ཡིན་ན་དགོངས་འགལ་མེད་པ་ཞུ། དམངས་གཙོ་ཡིན་པའི་ཆ་ནས་སོ་སོའི་སྒེར་གྱི་བསམ་ཚུལ་དེ་ད་རིང་མདོར་བསྡུས་ཅིག་འདུག་ཞུ་བ་ཐལ་སོང་། ལགས་སོ། བཀའ་དྲིན་ཆེ། ཞུས་ཟིན་པ་ཡིན།